བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་དང་པོའི་ཚེས་19དང་ཕྱི་ལོ་2014ལོའི་ཟླ་བ་གསུམ་པའི་ཚེས་20གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སིམ་ལའི་ཧི་མ་ཅལ་གཙུག་ལག་སློབ་གྲྭས་Doctor of Letters ཞེས་པའི་མཁས་དབང་གི་ཕྱག་འཁྱེར་འབུལ་ལམ་ཞུས་པའི་སྐོར་དང་། གྲོས་ཚོགས་སུ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་ཁག་གི་འབུལ་འབབ་ཐོག་བཟོ་བཅོས་ཁྲིམས་འཆར་གཏན་འབེབས་དང་། མུ་མཐུད་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་གནང་བཞིན་པའི་སྐོར། བོད་པའི་སློབ་མ་སྐལ་བཟང་ཟེར་བ་བི་ཇེ་ཝ་ར་མེ་རི་སི་ཊེ་ལ་མཐོ་སློབ་ནས་གསེར་གྱི་རྟགས་མ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་གཞི་རིམ་གོང་མའི་ཚོང་རིག་བསླབ་གཞི་རྩ་འཛིན་གྱི་གཏན་འབེབས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད་པས། རྣམ་པ་ཚོས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སིམ་ལ་ཧི་མ་ཅལ་གཙུག་ལག་སློབ་གྲྭས་Doctor of Letters ཞེས་པའི་མཁས་དབང་གི་ཕྱག་འཁྱེར་འབུལ་ལམ་ཞུས་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་དང་ཁ་ཉིན་ཉིན་མོ་གཉིས་ཀྱི་རིང་ཧི་མ་ཅལ་གྱི་རྒྱལ་ས་སིམ་ལར་ཇི་ལྟར་གདན་ཞུ་ལྟར་ཆིབས་བསྒྱུར་བསྐྱངས་ཏེ། ཉིན་དང་པོར་སིམ་ལ་སེན་ཇོ་ལིར་རྟེན་གཞི་བྱས་པའི་དཔལ་ལྡན་རྒྱལ་བ་ཇོ་ནང་གི་མ་དགོན་དང་། དེ་ནས་སིམ་ལ་བོད་མིའི་གཏན་སློབ། དེ་རྗེས་སིམ་ལ་སྐུ་གསུམ་ཁྲི་ལ་ཡོད་པའི་སྟག་ལུང་རྩེ་ཁྲི་རིན་པོ་ཆེའི་རྡོ་རྗེ་བྲག་དགོན་པ་བཅས་ལ་ཆིབས་བསྒྱུར་བསྐྱངས་གྲུབ་ནས། ཁ་སང་སིམ་ལ་ཧི་མ་ཅལ་གཙུག་ལག་སློབ་ཁང་གི་སྐབས་21པའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྔ་དྲོ་ཆུ་ཚོད་10པ་ཙམ་ལ་ཧི་མ་ཅལ་གཙུག་ལག་སློབ་ཁང་དེར་ཞབས་སོར་འཁོད་སྐབས། གཙུག་ལག་སློབ་ཁང་གི་གཙོ་འཛིན་གཙོས་དགེ་ལས་སློབ་ཕྲུག་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོར་མངའ་སྡེའི་སྲིད་སྐྱོང་མཆོག་ཡང་ཕེབས་གནང་འདུག །གཙུག་ལག་སློབ་ཁང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མངའ་སྡེའི་སྲིད་སྐྱོང་དང་གཙུག་ལག་སློབ་གྲྭའི་རིགས་བདག་གཅིག་ལྕོགས་ལྕམ་སྐུ་ཨུར་མི་ལ་སིང་མཆོག་གི་བརྒྱུད་ནས་ཆེ་བསྟོད་ཀྱི་དབུ་ཞྭ་དང་ཤོལ་འབུལ་ལམ་ཞུས་པ་དང་། སློབ་ཁང་གི་གཙོ་འཛིན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་གི་ཕྱག་འཁྱེར་Doctor of Letters ཞེས་པ་འབུལ་ལམ་ཞུས་གནང་འདུག །དེ་ནས་༸གོང་ས་མཆོག་གིས་2013ལོའི་གཙུག་ལག་སློབ་གྲྭའི་ཚན་རིག་དང་དབྱིན་ཇི། ལེགས་སྦྱར་བཅས་ཀྱི་སྐད་ཡིག་དང་སྒྱུ་རྩལ་སོགས་སློབ་ཚན་འདྲ་མིན་ཐོག་གཟེངས་སུ་ཐོན་པའི་སློབ་མ་40ལྷག་ཙམ་ལ་གཟེངས་རྟགས་བསྩལ་ཞིང་། ༸གོང་ས་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་དུ། སློབ་མ་ཚོས་འདས་པའི་ལོ་ངོ་མང་པོའི་རིང་ལ་དཀའ་ལས་བརྒྱབ་སྟེ་བསླབ་པ་མཐར་ཕྱིན་པ་བྱས་པའི་འབྲས་བུ་རིམ་པ་དང་པོ་དེ་ཡིན་པ་དང་། འབྲས་བུ་དེ་ལས་གལ་ཆེ་བ་ནི། རང་ཉིད་ཀྱི་ཤེས་ཡོན་དེ་མི་ཚེ་དོན་དང་ལྡན་པ་ཡོང་རྒྱུར་བེད་སྤྱད་དེ། རང་ཉིད་ཙམ་མིན་པར་ཁྱིམ་ཚང་དང་རྒྱ་ཆེ་ས་ནས་སྤྱི་ཚོགས་དང་། དེ་ནས་རྒྱལ་ཁབ་དང་བཅས་པ་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་བྱེད་དགོས་པའི་བླང་དོར་བཀའ་སློབ་སྩལ་འདུག །ཤེས་རབ་ཀྱི་ལྷ་ལ་ཡང་བསྟོད་པ་སྔོན་དུ་བཏང་ནས། So, ཨེ་ད་ལྟའི་ད་ལྟ་ཧི་མ་ཅལ་མངའ་སྡེའི་ནང་གི་ད་གཙུག་ལག་སློབ་གྲྭ་ཞེས་པ་བྱས་རྗེས་བོད་ཀྱི་ངེས་ཅན་ད་བཞག་གནང་མཁན་ད་ཐུབ་མཐོ་སློབ་དེའི་ནང་ལ་ཨེ་ད་ལྟའི་ཁྱེད་རང་ཚོ་སློབ་ཕྲུག་ཚོ་དེ་ཡང་ད་མཐའ་མའི་ཡིག་རྒྱུགས་ཀྱི་ཨ་ནི་བོད་ཀྱི་བྱ་བ་སྦྱིན་བདག་ཨ་ནི་ང་ཚོ་བཅར་ཐུབ་པ་དེ་ཧ་ཅང་དགའ་པོ་བྱུང་། ཨ་ནི་ད་ག་ཡང་ད་གཙུག་ལག་སློབ་གྲྭའི་གཙོ་འཛིན་ག་ཚོད་ང་དེ་སྐད་བཏང་གནང་རེད་འདུག་ས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དགའ་བོ་གནང་ཕལ་ཆེར་ཐུགས་རྗེ་ཆེ་ཞུ་གི་ཡིན། But however, when we talk about humanity, then I think education, various education institutions really have very, very important role. So, on that level, I'm human being, you also human being, and a person who really consider education is so important. So therefore, I would like to express my congratulations to those students now who already received their degrees. So congratulations. I think through years, hard work brought this result. This is result of first level. Now second, I think more important result is this, your knowledge must utilize meaningful way, so that you also get meaningful, you also, you see, develop or carry meaningful life. And you can build happier community. Firstly, happier family, then happier community, happier society, the happier nation. དེ་ག་ནང་བཞིན་༸གོང་ས་མཆོག་གིས་རྒྱ་གར་ནི་རིག་གཞུང་ཧ་ཅང་ཕྱུག་པའི་གནའ་རབས་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཅིག་ཡིན་པར་བརྟེན། སྲོལ་རྒྱུན་ནས་དར་བའི་རིག་གཞུང་ཕྱུག་པོ་དེ་དག་གི་ཐོག་ལ་སློབ་སྦྱོང་བྱས་ནས། ཉིན་རེའི་འཚོ་བའི་ནང་བེད་སྤྱོད་བྱེད་ཐུབ་པ་དགོས་པ་མ་ཟད། ལྷག་པར་དུ་གཞོན་སྐྱེས་ཚོས་དེང་དུས་ཤེས་ཡོན་དང་འབྲེལ་ནས། གནའ་རབས་ཀྱི་རིག་གཞུང་དེ་དག་ལ་ངེས་པར་དུ་སློབ་གཉེར་བྱེད་དགོས་པའི་བླང་དོར་བཀའ་སློབ་ཡང་སྩལ་འདུག། Now please pay more attention about your traditional knowledge, mainly in Sanskrit. These are very, very important. Not necessarily as a spiritual sort of matter. These are academic matter. Modern world lacking these things. So who provide that? Only India. I don't think any Egyptian civilization or Chinese civilization. So that I want to share this young Indian. So you should pay some attention about your ancient knowledge. Then combine modern education, modern knowledge and ancient these sort of knowledge combined, then not only physically healthy, but mentally will be very, very healthy. So, existing modern education, generally speaking, I think very much oriented about material value, not mental value. So ancient Indians of knowledge, a lot of sort of knowledge about inner world. The 21st century human being, 2000 years ago, the human being, same emotion. Because of same emotion, because of same problem. The technology cannot solve emotional problem. Only through mind, through wisdom, through awareness, the system of the emotion. Then, with well sort of knowledge about world of emotion, then you can tackle this destructive emotion more efficiently, more effectively. Got it? More effectively. So, young Indian, you see, now should pay more attention. That I want to share with you. Then, of course, you give me as an honorary degree. So thank you very much. མཛད་སྒོ་དེ་གྲུབ་པའི་མཚམས་སུ་གཙུག་ལག་སློབ་གྲྭའི་ཚོགས་ཁང་ཞིག་ཏུ་གསར་འགོད་པ་20ལྷག་ལ་བཀའ་ལན་སོགས་སྩལ་གྲུབ་པ་དང་བསྟུན། སིམ་ལ་ཁུལ་གྱི་ཉིན་མོ་གཉིས་ཀྱི་མཛད་འཕྲིན་ཡོངས་སུ་གྲུབ་ནས། ཐད་ཀར་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་ཡོད་པ་རེད། ད་རིང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་དགུ་པའི་སྔ་དྲོར། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་ཁག་གི་འབུལ་འབབ་ཁྲིམས་ཡིག་ལ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཀྱི་བཟོ་བཅོས་ཁྲིམས་འཆར་གཏན་འབེབས་གནང་བ་དང་། དེའི་ནང་ལ་ཚིག་བརྗོད་རྙིང་པ་འདི་ལ་བསྐྱར་བཅོས་ཚིག་བརྗོད་འདི་ལ་ཡ། ཉིན་གླ་ཕུད་ཟེར་ཚིག་གཞི་འདི་རང་འཇགས་བཞག། དེའི་སྒང་གི་འགྲོ་སྟངས་དེ། གཉིས་པ་དེ་ལ་ཡ་མ་ཉིན་གླའི་ཐད་ཨ་ནི་ཡང་ཚིག་གཞི་གསར་པ་ཞིག་བསྣན་བྱས། ཉིན་གླའི་ཐད་ལས་ཁུངས་སམ་སྡེ་ཚན་གཅིག་གི་ནང་། ད་ཅི་ངས་ཉིན་གྲངས་བཞག་ཡོད། ཉིན་གྲངས་དེ་འཁྲུག་གི་མ་འཁྲུག་ག་མེད་འགྲོ་ག་འདྲ་བྱུང་། ལས་ཁུངས་སམ་སྡེ་ཚན་གཅིག་གི་ནང་ཉིན་གྲངས་31ལས། ཡིན་ནའི་ཟླ་བ་གཅིག་ལས། མང་བའི་ཉིན་གླ་ཞུ་སྤྲོད་རིགས་ལ། བརྒྱ་ཆ་1གི་འབབ་ལས་ཁུངས་སམ་སྡེ་ཚན་དེས་ལྕོགས་ལྡན་གྱིས་ངེས་ཅན་བསྡུ་འབུལ་གྱི་ཕོགས་ཐོབ་བརྒྱ་ཆའི་ངོ་བོར་དཔལ་འབྱོར་ལས་ཁུངས་སུ་འབུལ་དགོས། དེ་འདྲའི་འགྲོ་བྱས་པ་ཡིན་ན་ཨ་ནི་ཕུལ་མཁན་དེ་རྩིས་ཏག་ཏག་ཐེབས་འགྲོ་རེད་ད། དེ་ནས་མུ་མཐུད་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་གནང་བའི་ཁྲོད་ནས། འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་ཐོག་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་གཉན་ནད་རེག་དུག་གི་ནད་གཞི་སྐོར་གོ་རྟོགས་སྤེལ་རྒྱུ་དང་། ནད་གཞི་དེ་ཡོད་མཁན་གཞོན་སྐྱེས་ཚོར་སློབ་གསོ་ལམ་སྟོན་དང་ལྟ་སྐྱོང་བྱེད་ཕྱོགས་ཐད་ས་གནས་སོ་སོའི་ལས་བྱེད་པ་ཚོར་ཟབ་སྦྱོང་གནང་བཞིན་པ། དེ་ག་ནང་བཞིན་མྱོས་རྫས་ངན་གོམས་ཐད་བསྐྱར་ཞིབ་ཚོགས་ཆེན་འཚོགས་པའི་སྐོར་སོགས་ལན་འདེབས་གསལ་བཤད་གནང་ཡོད་པ་རེད། སྐུའི་སྤྱི་འཐུས་གཞན་ཞིག་ནས་ད་ལྟ་གཉན་ནད་རེག་དུག་གི་ནད་པ་དང་འབྲེལ་བ་ཡོད་ཐོག་ནས་འདི་གའི་གི་སྤྱོད་པ་དང་འབྲེལ་བ་ཡོད་ཐོག་ནས་འདིའི་ཐོག་ལ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་གཉན་ནད་རེག་དུག་ནད་པ་ཡོད་མཁན་རེ་རེ་བཞིན་ག་པར་བསྡད་འདུག་ག་པར་འགྲོ་གི་འདུག་ཚང་མ་ཅིག་སྲུང་བསྡད་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཡ་དེ་ཁག་པོ་ཅིག་ཆགས་བསྡད་ཀྱི་འདུག། ཡིན་ན་ཡང་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་ཁག་ནང་ལ་ཡང་འབྲེལ་ཡོད་ལས་བྱེད་ཡོད་རེད། སྨན་ཁང་གི་ལས་བྱེད་ཚོ་ཡོད་རེད། འདི་གས་ཀྱི་གང་ཐུབ་ཅི་ཐུབ་འདི་གས་ལ་ཡ་ལྟ་སྐྱོང་དང་གཟིགས་རྟོག་གནང་ཡས་དང་འདི་གས་གནང་དང་གནང་མུས་རེད་ལབ་ནས་ཞུ་ཡ་ཡིན། འདིའི་ཐོག་ལ་ཡ་ང་ཚོ་ལས་གཞི་གཙོ་བོ་གལ་ཆེ་ཤོས་གསུམ་ཞིག་འགྲོ་བསྡད་ཀྱི་ཡོད། མང་ཚོགས་ལ་ཡ་གོ་རྟོགས་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་དང་འདི་དང་མཉམ་དུ་བརྟག་དཔྱད་བྱས་ཀྱི་འདི་གས་གསལ་བསྒྲགས་བྱས། ད་བརྟག་དཔྱད་བྱས་མི་ཚང་མ་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་ཡ་དེ་ང་ཚོ་ཏག་ཏག་ཅིག་བསྡད་ཐུབ་ཀྱི་མི་འདུག་བརྟག་དཔྱད་བྱས་ཐོན་མཁན་ཡོད་རེད། རྒྱ་གར་གཞུང་སྨན་ཁང་ག་པར་ཕེབས་པ་ཅིག་ནས་བརྟག་དཔྱད་བྱས་འདི་གས་རིན་མེད་ཐོག་ནས་གནང་ཡ་གི་མཐུན་རྐྱེན་ཡོད་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་སྨན་ཁང་ས་གནས་སྨན་ཁང་ག་པར་ཕེབས་པ་ཅིག་ནས་འདི་གས་ལ་ཡ་གཉན་ནད་རེག་དུག་གི་བརྟག་དཔྱད་རིན་མེད་ཐོག་གནང་ཡ་འདིའི་ཐོག་ལ་ལམ་སྟོན་གྱི་སོ་སོ་ངོས་ནས་ལེན་ཡ། དེ་ནང་བཞིན་ཡང་དེ་སྨན་བཏང་དགོས་ཡ་གི་དུས་ཚོད་སླེབས་ཀྱི་ཡོད་ན་འདི་གས་ལ་ཡ་སྨན་མཆོད་ཡ་ད་ལྟ་ཨེ་ཌི་སི་གི་ན་ཚ་གི་སྨན་ད་ལྟ་ART་འདི་གས་རིན་མེད་ཐོག་མཐུན་རྐྱེན་སྦྱར་བསྡད་ཀྱི་ཡོད། འདི་གས་མང་ཚོགས་ལ་ཡ་ང་ཚོ་མཁྱེན་པ་བཟོ་གི་ཡོད། གོ་རྟོགས་ཀྱི་ལམ་ཐོག་ནས། དེ་ནང་བཞིན་གོ་རྟོགས་སྤེལ་བའི་སྐབས་སུ་གཞིས་ཆགས་ཁག་ཙམ་མ་ཡིན་པ་ད་ལོ་ལྟར་རེ་བཞིན་ང་ཚོ་སྤྱི་ཟླ་12་ཀྱི་སྤྱི་ཟླ་12་ཚེས་1་ལ་ལོ་ལྟར་རེ་བཞིན་གཉན་ནད་རེག་དུག་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། འདི་ཉིན་མོ་ནས་བཟུང་བྱས་ཟླ་བ་གཅིག་ཆ་ཚང་ཅིག་ང་ཚོ་ད་གང་ཐུབ་ཐུབ་ཅིག་ཟླ་བ་འདི་ནང་ལ་ཡ་དུས་ཚོད་བཏང་བྱས་གཉན་ནད་རེག་དུག་ཐོག་ལ་ཡ་གོ་རྟོགས་ཁྱབ་བསྒྲགས་ཤུགས་ཆེན་པོ་བྱས། ད་གཉིས་པ་འདི་ནང་ལ་གཙོ་བོ་གཉན་ནད་རེག་དུག་གི་འབྲེལ་ཡོད་ལས་བྱེད་རེད། འདི་གས་ལ་ཡ་གཉན་ནད་རེག་དུག་ནད་པ་རེད། འདི་གས་ལ་ཡ་ཨ་ནི་ལམ་སྟོན་ག་འདྲ་བྱེད་དགོས་རེད། ཀའུན་སི་ལིང་བྱེད་སྟངས་དང་འདི་གས་ག་འདྲ་བྱེད་དགོས། འདི་གས་ལ་ང་ཚོ་དམིགས་སུ་བཀར་བྱས་ཨ་ནི་ཆེད་ལས་སྨན་ཁང་ད་རྒྱ་གར་ནང་ནས་སྨན་ཁང་སྨན་གྱི་མཐོ་སློབ་སྐད་གྲགས་ཚ་ཤོས་ད་གསུམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། CMC་ཝེ་ལོར། འདི་གས་ལ་ཡ་ང་ཚོ་ད་ལོ་གཉིས་ནས་བཏང་ཡ་འགོ་བཙུགས་བྱས་འདི་གས་ལས་གཞི་འདི་འགྲོ་དང་འགྲོ་མུས་ཡིན། ཆེད་ལས་རང་ཐོག་ནས་འདི་གས་ལ་ཡ་དེ་ནང་བཞིན་ཁོ་རང་ཚོ་ད་ལས་བྱེད་ཚོ་ཕ་གི་ལ་སྨན་ཁང་འདི་ལ་ཡ་ཟབ་སྦྱོང་འདི་ལེན་ག་འགྲོ་བའི་སྐབས་སུ་གཉན་ནད་རེག་དུག་ནད་པ་མཉམ་དུ་ཕ་གི་ཁོ་རང་ཚོ་ཕ་གི་སྨན་ཁང་རང་གི་གོ་སྒྲིག་བྱས་པའི་ཐོག་ནས་གོ་བསྡུར་བྱེད་ཡ་སྦྱང་བཤད་གནང་ཡ་དང་འདི་འདྲའི་གོ་སྐབས་འདི་འདྲའི་གནང་གི་ཡོད་ས་རེད། འདི་གས་གནང་བའི་ཐོག་ནས་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་ནས་ཞུ་བསྡད་ཀྱི་འདུག་ཞུ་བའི་ཐོག་ནས་ཨ་ནི་མར་ཕྱིན་བྱས་ད་ས་གནས་ས་ཐོག་ལ་ཡ་གཉན་ནད་རེག་དུག་གི་ནད་པ་འདི་གས་ལ་ལྟ་སྐྱོང་གང་ཐུབ་ཅིག་གནང་བསྡད་ཡ་དེ་གས་ལས་གཞི་འགྲོ་དང་འགྲོ་མུས་རེད། དེ་སྔོན་ལོ་ལ་ཡ་ང་ཚོ་སྨན་མྱོས་རྫས་ངན་གོམས་དང་འབྲེལ་བ་ཡོད་ཐོག་ནས་བསྐྱར་ཞིབ་ཚོགས་ཆེན་ཚུགས་པའི་སྐབས་སུ། མྱོས་རྫས་ངན་གོམས་ཀྱི་དཀའ་ངལ་འཕྲད་བྱས་དཀའ་ངལ་ནས་ཐར་བ་ཅིག་དོ་བདག་རང་ཅིག་ང་ཚོ་གདན་འདྲེན་ཞུས་པའི་ཐོག་ནས་སློབ་གྲྭའི་གི་འབྲེལ་ཡོད་ཚོ་ལ་ཡ་འདུག་ཚོགས་ཆེན་དང་ཟབ་སྦྱོང་སྐབས་སུ་འདུག་གོ་བསྡུར་སྦྱང་བཤད་དང་ཁོ་རང་གི་ཉམས་མྱོང་དང་འདི་གའི་འགྲེལ་བཤད་རྒྱག་ཡ་དེ་འདྲའི་གནས་སྟངས་ཅིག་བྱུང་སོང་། འདི་ནང་བཞིན་ད་ལོ་ཡང་ང་ཚོ་འདི་མུ་མཐུད་ནས་འདུག་བྱས་ཀྱི་འཆར་གཞི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་འདི་རེད། འདི་ང་ཚོ་ད་ལྟ་མྱོས་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པ་གི་ཉམས་མྱོང་དེ་ཡང་སློབ་གྲྭ་ཁག་དང་ང་ཚོ་ཟབ་སྦྱོང་ཁག་ནང་ལ་འདི་གས་འདུག་ཕར་ཚུར་བགྲོ་གླེང་བྱེད་ཐུབ་པ་ཅིག་ཡིན་ན་ཏན་ཏན་འདི་གི་ཁྱད་པར་བཟོ་གི་ཡོད་པ་ཅིག་ང་ཚོ་ངོས་འཛིན་ཞུ་བའི་ཐོག་ནས་འདི་གས་གནང་དང་གནང་མུས་དང་མ་འོངས་པ་ལ་འདི་ལས་མང་ཙམ་གནང་ཐུབ་ཡ་གི་འབད་བརྩོན་ཞུ་ཡ་དང་། འདི་ནས་བཀུར་འོས་སྤྱི་འཐུས་ནས་ད་ལྟ་མ་དང་བྱིས་པའི་དང་བུད་མེད་འཕྲོད་བསྟེན་གྱི་ལས་གཞི་དང་འབྲེལ་བ་ཡོད་ཐོག་ནས། བུད་མེད་ཀྱི་འབྲས་ནད་ད་ཨིན་ཇི་སྐད་ནང་ཞུས་ན་cervical cancer། Cervical cancer གི་ལས་གཞི་འདི་ད་ཉེ་ལམ་ད་ལོ་གཉིས་ཙམ་ང་ཚོ་འདུག་ལས་གཞི་འདི་འདུག་འགོ་བཙུགས་པ་རེད། ལས་གཞི་འདི་ཡི་གཙོ་བོ་འདི་ནང་ལ་ཡ་བརྟག་དཔྱད་རིན་མེད་ཐོག་ནས་གང་ཐུབ་བྱས་དང་། གཉིས་ནས་ནད་གཞི་འདིའི་ཐོག་ལ་ཡ་སྔོན་འགོག་ཁབ་རྒྱག་ད་སྔོན་འགོག་ཁབ་འདི་གོང་ཆེན་པོ་ཞེ་པོ་རེད་ཤག་ཁབ་ཐེངས་མ་གསུམ་རྒྱག་དགོས་འདུག་ཁབ་རེ་རེ་ལ་ཡ་སྒོར་མོ་2000་ལྷག་བྱེད་ཀྱི་འདུག་དེའི་ཁབ་རྒྱག་ཡ་དེ་གཙོ་བོ་ད་བུ་མོ་ལོ་ཆུང་ཆུང་འདི་གས་ལ་ཡ་རྒྱག་པའི་གི་འདུག་ཆགས་བསྡད་ཤག་དེ་ཡིན་དུས་ག་འདི་གས་ལ་ཡ་ང་ཚོ་ད་གཞིས་ཆགས་ཚང་མ་སྡེབ་གཅིག་ལ་རྒྱག་ཡ་དེ་ང་ཚོ་དངུལ་ཆག་གྲོན་དང་དེ་འདྲའི་ཐོག་ནས་དཀའ་ངལ་ཆགས་བསྡད་འདུག་ཡིན་དུས་ག་ནས་གཞིས་ཆགས་ད་ཆེ་ཁག་རིགས་དང་བང་རིམ་བཞིན་ཚེ་ང་ཚོ་འདུག་རྒྱག་བསྡད་ཡོད། དེ་སྔོན་ལ་ཡ་ང་ཚོ་ཧུན་སུར་གཞིས་ཆགས་ལ་ཡ་བུད་མེད་ད་བུ་མོ་ལོ་ཆུང་ཆུང་ལོ་9་ནས་17་18་བར་ལ་ཡ་འདུག་ཁོ་རང་ཚོ་ཁབ་རྒྱག་འདོད་ཡོད་མཁན་འདི་ཚོ་གས་ལ་ཡ་ང་ཚོ་75%་ཆག་ཡང་གནང་བའི་ཐོག་ནས་འདུག་ལས་གཞི་འདུག་སྤེལ་རེད། དེ་ནས་2013-14་གི་རྩིས་ནང་ལ་ཡ་མེའོ་གཞིས་ཆགས་ལ་ཡ་འདུག་སྤེལ་བསྡད་པ་ཆགས་བསྡད་ཀྱི་ཡོད། ད་ད་ལོ་རྩིས་བཞག་པ་ཡིན་ན་ང་ཚོ་ད་ལོ་ཀོ་ལི་གྷལ་གཞིས་ཆགས་ལ་ཡ་ལས་གཞི་འདི་སྤེལ་ཡ་ཡིན། དེ་རྗེས་ཉིན་རྒྱབ་ཏུ་སྤྱི་འཐུས་རྣམ་པ་ནང་ཁུལ་ཚོགས་འདུ་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་བི་ཇེ་ཝ་ར་ནང་རྟེན་གཞི་བྱས་པའི་མེ་རིས་ཊེ་ལར་རང་སྐྱོང་མཐོ་སློབ་ཀྱི་སློབ་མ་བོད་པའི་བུ་མོ་ཞིག་ལ་འདས་པའི་ལོ་གསུམ་གྱི་རིང་ལ་ཡིག་རྒྱུགས་ནང་བརྒྱ་ཆ་རྩེ་ཕུད་ལོན་པར་གསེར་གྱི་རྟགས་མ་ཐོབ་འདུག་ཕྱི་ལོ་1998་ལོར་བོད་ནས་རྒྱ་གར་དུ་བཙན་བྱོལ་འབྱོར་བའི་སྐལ་བཟང་དེ་སྔ་གོ་པལ་པུར་བོད་ཁྱིམ་དང་ལྷོ་ཕྱོགས་སྦེ་ལ་ཀུ་པི་བོད་ཁྱིམ་སློབ་གྲྭ་བཅས་འགྲིམས་མྱོང་ཡོད་པ་རེད། སློབ་གྲྭ་ནས་སློབ་ཐོན་ཟིན་པའི་རྗེས་སུ་ལྷོ་ཕྱོགས་བི་ཇེ་ཝ་ར་མཐོ་སློབ་ཏུ་བི་ཀོམ་ཚོང་རིག་སློབ་སྦྱོང་བྱས་ནས་ལོ་གསུམ་གྱི་ལོ་འཁོར་ཡིག་རྒྱུགས་ནང་མཐུད་མཐུད་ཨང་སྟེགས་དང་པོ་ལོན་ནས་ཁྱོན་བརྒྱ་ཆ་80་ལྷག་ཐོབ་ནས་ཉེ་ལམ་ཁོ་མོར་གསེར་གྱི་རྟགས་མ་གནང་བར་ སྦེང་ལོར་བོད་ཁྱིམ་སྡོད་ཁང་གི་འཛིན་སྐྱོང་འགན་འཛིན་དོན་གྲུབ་ལགས་ཀྱིས་གསུངས་གནང་འདུག་མུ་མཐུད་ཁོང་གིས་སྐལ་བཟང་གི་ཤེས་ཡོན་ཐོག་གི་རྒྱལ་ཁ་འདི་ནས་མ་འོངས་པར་བོད་ཕྲུག་གཞན་ཚོ་ལ་ཡང་སེམས་འགུལ་དེ་བས་དང་བོད་པའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་ཤེས་ཚད་གོང་མཐོར་ཡོང་རྒྱུར་རེ་བ་བཅངས་བཞིན་ཡོད་པ་མ་ཟད། ཁོ་མོས་རྒྱལ་ཁ་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྒྲིག་འཛུགས་གཉིས་ཀྱི་བོད་ཕྲུག་ཚོས་ཤེས་ཡོན་སློབ་ཚན་འདྲ་མིན་ཐོག་ནས་ཆེད་ལས་ཐོན་ཐུབ་པའི་འཆར་སྣང་དང་ཡང་འབྲེལ་བ་ཡོད་ཅེས་གསུངས་གནང་འདུག་སློབ་མ་སྐལ་བཟང་ལགས་ད་ལྟའི་ཆར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མའུནྟ་ཁར་མེལ་མཐོ་སློབ་ཏུ་ཚོང་རིག་སློབ་ཚན་ཐོག་གཙུག་ལག་རབ་འབྱམས་གནང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ད་རིང་བར་ཉིན་མོ་གཉིས་ཀྱི་རིང་ལ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་གཞི་རིམ་གོང་མ་འཛིན་རིམ་11་དང་12་ཀྱི་ཚོང་རིག་བསླབ་གཞི་རྩ་འཛིན་གྱི་གཏན་འབེབས་ཚོགས་འདུ་ཞིག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བསྐོང་ཚོགས་གནང་འདུག་ཚོགས་འདུར་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དང་བསླབ་གཞི་རྩ་འཛིན་བཟོ་འགོད་པ། སློབ་དེབ་རྩོམ་སྒྲིག་པ་དང་སམ་བྷོ་ཊ་དང་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་འཛིན་རིམ་11་དང་12་ཀྱི་འབྲེལ་ཡོད་དགེ་རྒན་བཅས་ཚོགས་ཞུགས་གནང་ཡོད་པ་རེད། ཤེས་ཡོན་སྲིད་བྱུས་ཀྱི་དོན་ཚན་དྲུག་པའི་ནང་གསེས་བཞི་པར་སྲོལ་རྒྱུན་གྱི་ཤེས་ཡོན་གཙོ་བོར་འཛིན་པའི་ཤེས་ཡོན་ལམ་སྲོལ་ནང་སྲོལ་རྒྱུན་གྱི་ཤེས་ཡོན་གང་དུ་གནས་པའི་སྐད་ཡིག་དེ་ཉིད་ཤེས་ཡོན་སྤྱིའི་སློབ་སྟོན་བརྒྱུད་ལམ་དུ་བཟུང་ཡོད་ལྟར། བོད་ཀྱི་ཤེས་ཡོན་སློབ་ཁང་ཁག་ཏུ་སྔོན་འགྲོ་ནས་ཆེས་མཐོའི་ཞིབ་འཇུག་སློབ་རིམ་བར་སློབ་སྟོན་བརྒྱུད་ལམ་བོད་ཀྱི་སྐད་ཡིག་ཐོག་རིམ་བཞིན་བསྒྱུར་ཐབས་བྱ་རྒྱུ་ཞེས་གསལ་བ་ལྟར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་2008་ལོ་ནས་འགོ་འཛུགས་ཀྱིས་2012་བར་སྔོན་འགྲོ་ནས་གཞི་རིམ་གོང་མ་འཛིན་རིམ་10་པ་བར་གྱི་རིག་ཚན་ཡོངས་ཀྱི་བསླབ་གཞི་རྩ་འཛིན་གཏན་འབེབས་གནང་ཡོད་པ་དང་། 2013་ལོར་འཛིན་རིམ་11་དང་12་ཀྱི་བསླབ་གཞིའི་རགས་ཟིན་བཟོ་འགོད་དང་གཏན་འབེབས་གནང་འགོ་བཙུགས་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་ཚོང་རིག་སྡེ་ཚན་གྱི་བསླབ་གཞི་གཏན་འབེབས་དང་སློབ་ཚན་འཆར་འགོད་གནང་ཡོད་པ་མ་ཟད། ཚོང་རིག་སློབ་ཁྲིད་ཐབས་ལམ་སོགས་ཀྱི་ཐོག་ལ་གོ་བསྡུར་ལྷུག་པོ་གནང་བ་དང་། ཚོགས་འདུའི་ཐོག་ནས་གཏན་འབེབས་བྱུང་བའི་བསླབ་གཞི་རྩ་འཛིན་དེ་བཀའ་ཤག་ནས་གཏན་འབེབས་གནང་ཟིན་རྗེས་ཡོངས་ཁྱབ་འགྲེམས་སྤེལ་བྱ་རྒྱུ་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། གསན་མཁན་རྒྱ་ཆེ་ཡོངས་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2141་བོད་ཟླ་དང་པོའི་ཚེས་20་དང་སྤྱི་ཟླ་གསུམ་པའི་ཚེས་21་རེས་གཟའ་པ་སངས་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་པ་མ་ཟད། ཕྱི་ཡི་གནམ་སྒོ་ཡང་ཁེལ་འདུག་པས་གལ་ཆེ་དོན་འགྲོ་དང་ལས་དོན་གསར་པ་རིགས་འགོ་འཛུགས་མི་རུང་། དེ་རིང་ནི་ཕྱི་ཡི་ཉིན་མཚན་མཉམ་པ་དང་ཉིན་མོ་དང་མཚན་མོའི་རིང་ཐུང་གཅིག་པ་ཡིན། ཐུགས་རྗེ་ཆེ།